ལགས་སོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ཐོག་མ་དེ་ད་ད་རིང་དེ། གཟིགས་མོ་འདི་གཟིགས་མཁན་དང་། ཨ་ནི་ངས་མ་སྐད་ཆ་ཚིག་ཁ་ཤས་ཤིག་ཞུ་གི་ཡོད། དེ་གསན་མཁན་རྣམ་པ་ཚོ་ཚང་མ་ལ་ཡ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ད་རིང་དེ་དེང་སང་འཛམ་གླིང་ནང་ལ་ཡ་ཁྱབ་བསྡད་པའི་ཨ་ནི་ན་ཚ་ཀོ་བིད་19་ཟེར་ཡ་དེ། ཏོག་དབྱིབས་ཨ་ནི་ནད་དུག་འོ་དེ་འདྲས་ཀྱི་ནད་གཞི་ཅིག་གིས་ཁྱབ་ཡོད་པ་ཡིན་དུས། ཨ་ནི་དེ་དང་འབྲེལ་ནས་ཅིག་གིས་ད་སྤྱི་ཚོགས་ཞབས་ཞུ་ཟེར་ན་ཡང་འདྲ། གཞན་ཕན་གྱི་བསམ་པ་ཟེར་ན་ཡང་འདྲ། གང་ལྟར་ཕན་སེམས་ཀྱི་ཀུན་ནས་བསླངས་ཏེ་ཚིག་གཅིག་གཉིས་ཅིག་ཞུ་ན་བསམ་པ་འདྲ་ཅིག་བྱུང་སོང་། ཨ་ནི་ཚང་མས་ཅིག་གསན་རོགས་གནང་ཞུ་ཡ་ཡིན། ད་དེ་ལ་ཡ་ད་ནང་པ་སངས་རྒྱས་པའི་གསུང་རབ་ནས་ཨ་ནི་ལྟ་བ་རྟེན་འབྱུང་གི་ལྟ་བ་ཟེར་བྱས་ནས་ཨ་ནི་ད་གསུང་གི་ཡོད་པ་ནང་བཞིན་བྱས་ནས། གང་ལྟར་འོ་རྒྱུ་དང་རྐྱེན་མང་པོ་ཞིག་ལ་ཨ་ནི་བརྟེན་ནས་ད་འཛམ་གླིང་འདི་ལ་ཡ་སྤྱིར་བཏང་གི་ནད་ཀྱི་རིགས་ད་འདྲ་མི་འདྲ་མང་པོ་ཅིག་ཡོང་གི་ཡོད་རེད། དེའི་ནང་ནས་ད་སྐབས་སུ་བབ་པ་ད་ཉེ་ལམ་ནས་ཨ་ནི་ད་ཅིག་གི་ཀོ་བིད་19་ཟེར་ཡ་གི་ནད་གཞི། གང་ལྟར་ཏོག་དབྱིབས་ནད་དུག་དེ་འདྲའི་གི་ནད་གཞི་ཅིག་གིས་ཁྱབ་བྱས་འདུག་ཟིན་པ་རེད། ད་དེ་འདྲའི་གི་གང་ལྟར་ནད་དེ་ཨ་ནི་ཅིག་རྒྱ་ནག་གི་ད་ཝུ་ཧན་ཟེར་ཡ་གི་ས་གནས་དེ་ནས་བཟུང་སྟེ་རིམ་པས་བྱས་ནས་ད་འཛམ་གླིང་ཨ་ནི་ད་རྒྱལ་ཁབ་དང་ཨ་ནི་ཡུལ་གྲུ་ས་གནས་མང་པོ་ཅིག་ལ་ཡ་ཁྱབ་བྱས། ད་མི་མང་པོ་ཅིག་ལ་ཡ་ད་གང་ལྟར་ན་ཚ་འདི་གི་རྐྱེན་པས་ཅིག་རྒྱལ་ཁབ་ཡིན་ན་ཡང་འདྲ། མི་མང་ཡིན་ན་ཡང་འདྲ། མང་པོ་ཅིག་ད་ཅིག་གང་ལྟར་སེམས་ཁྲལ་ཅིག་དེ་འདྲ་ཅིག་ལངས་ཡ་ཅིག་བྱུང་བ་རེད། དེ་འདྲ་ཡིན་ཙང་ད་དུས་ཚོད་དེ་འདྲའི་གི་ད་ཅིག་གི་སྐབས་ལ་ཡ་ཨ་ནི་ཅིག་ད་ང་རང་ངོས་ནས་དེ་ནི་ཅིག་ད་ནད་གཞི་དེ་ཨ་ནི་ནད་གཞི་དེ་གི་ད་ངོ་བོ་དང་ཁྱབ་ཚད་དང་དེ་ཚོ་གྲས་དེ་རྒྱས་པོ་ཞུ་མ་དགོས་པ་བྱས། ཧ་ལམ་མང་ཆེ་བ་ཅིག་གིས་མཁྱེན་གྱི་ཡོད་རེད། ད་གཙོ་བོ་དེ་ནད་གཞི་དེ་འདྲའི་གི་ནད་གཞི་གི་རིགས་དེ་སོ་སོ་ལ་ཡ་མ་ཡོང་གོང་ནས་སྔོན་འགོག་བྱེད་ཡ་གི་ཨ་ནི་ཐབས་ལམ་དང་། གཉིས་པ་དེ་ལ་གལ་ཏེ་ནད་གཞི་དེ་བྱུང་བ་ཡིན་ན། ཅིག་བརྟག་པ་མཐའ་བཟུང་གིས་ཅིག་ད་ན་ཚ་དེ་མ་འགོས་ན་ཡག་པོ་རེད་བ། ད་གལ་ཏེ་ན་ཚ་དེ་སླེབས་པ་ཡིན་ན། སོ་སོ་ལ་ཡ་ན་ཚ་དེ་འདྲའི་ཅིག་བྱུང་བ་ཡིན་ན་ཨ་ནི་ག་རེ་བྱེད་དགོས་རེད་ཟེར་ཅིག་འོ་དེ་གཉིས་ཀྱི་ཐོག་ལ་བཀའ་མོལ་ཅིག་ཞུ་དགོས་བསམ་བསྡད་ཡོད། ད་དང་པོ་དེ་ནད་གཞི་དེ་ད་མ་ཡོང་གོང་ནས་སྔོན་འགོག་བྱེད་ཡས་ཀྱི་ད་ཐབས་ལམ་ཐོག་ལ་ཨ་ནི་ཆོས་དང་མ་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་གང་ལྟར་ཅིག་གི་འཛམ་གླིང་སྤྱི་མཐུན་ཟེར་ན་ཡང་འདྲ། ཡང་ན་ཚན་རིག་དང་མཐུན་པའི་ཐོག་ནས་ཟེར་ན་ཡང་འདྲ། ཨ་ནི་ཅིག་ཐབས་ལམ་ག་འདྲ་ག་འདྲ་བྱེད་དགོས་ཡོད་མེད་ཅིག་དང་། ཨ་ནི་ཆོས་དང་འབྲེལ་བའི་ཐོག་ནས་ཁ་ཤས་ཡང་ཆོས་ལ་ཡང་དད་མོས་ཡོད་པ་ཡིན་དུས་ཆོས་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ག་རེ་བྱས་ན་ཡག་ག་ཡོད་ན་ཟེར། འོ་ད་ཐབས་ལམ་གཉིས་ཐོག་ནས་ཞུ་འདོད་བྱུང་སོང་། ད་ཆོས་རིག་ཟེར་བ་རེད། ཆོས་དང་རིག་གཞུང་དང་མ་འབྲེལ་བའི་ཐོག་ནས་ད་སྤྱི་བཏང་ནས་ད་ནད་གཞི་སྔོན་འགོག་བྱེད་ཡས་ཀྱི་ཐབས་ལམ་དེ་ལ། ད་དང་པོ་དེ་ང་རང་ཚོ་མི་སུ་ཡིན་པ་ཡིན་ན་ཡང་ཨ་ནི་ན་ཚ་དེ་དང་དེ། དཔེར་ན་ཀོ་བིད་19་ཟེར་གྱི་ན་ཚ་དེ་ག་འདྲ་ཡིན་མིན། ན་ཚ་དེ་གི་ངོ་བོ་དང་བྱེད་ལས་དང་ཨ་ནི་ན་ཚ་དེ་གི་དེ་ནི་ཅིག་གི་གནས་སྟངས་ག་འདྲ་ཡིན་པ་དེ་དང་པོ་ཤེས་དགོས་ཡ་གལ་ཆེན་པོ་རེད་ཤག་ཁོ་ལ་དོ་སྣང་ཁྱོན་ནས་མ་སྤྲད་པ་བྱས་ཨ་ནི་ན་ཚ་དེ་ཕོག་ཚར་དུས་ཨ་ནི་དཔེ་འགྱོད་པ་སྐྱེས་པ་ཡིན་ན་ཕངས་པོ་རེད་བ། བཅོམ་ལྡན་འདས་ཀྱིས་ཡིན་པ་ཡིན་ན་ཡང་ཅིག་སྡུག་བསྔལ་སེལ་བ་ལ་དང་པོ་སྡུག་བསྔལ་ངོ་འཕྲོད་དགོས་ཀྱི་ཡོད་རེད། སྡུག་བསྔལ་ཤེས་པར་བྱ། དེ་ནས་ཨ་ནི་ཅིག་གི་སྡུག་བསྔལ་གྱི་རྒྱུ་རྩད་གཅོད་བྱས་ནས་ཀུན་འབྱུང་སྤང་བར་བྱ་གསུངས་རེད། དེ་ཡིན་དུས་ང་ཚོ་ཡིན་ན་ཡང་དང་པོ་ནད་དེ་ཤེས་པར་བྱས་ཏེ་གལ་ཆེན་པོ་ཡིན་དུས་ནད་དེ་དང་འབྲེལ་བའི་ཤེས་ཡོན་གྱི་ཐོག་ལ་དོ་སྣང་གནང་དགོས་ཀྱི་འདུག་བྱས་ནས་དོ་སྣང་གནང་ཡ་དེ་གལ་ཆེན་པོ་རེད་ཟེར་གཅིག་བྱས། དོན་ཚན་གཉིས་པ་དེ་ལ། ཨ་ནི་ ང་རང་ཚོ་ནད་གཞི་དེ་ཡོད་མེད་ལ་མ་ལྟོས་པའི་སྤྱིར་བཏང་ང་ཚོའི་མིའི་བསམ་བློ་ནང་ལ་རྒྱུན་དུ་ནས་ཨ་ནི་སྨན་བཅོས་བྱེད་ཡ་གལ་ཆེན་པོ་ཡིན་པ་དང་། གཙང་སྦྲ་འཕྲོད་བསྟེན་བྱེད་ཡ་གལ་ཆེན་པོ་ཡིན་པའི་གི་བསམ་བློ་འདུ་ཤེས་དེ་ང་ཚོ་དགོས་ཀྱི་ཡོད་རེད། རྒྱུན་དུ་ནས་བསམ་བློ་ནང་ལ་སྨན་བཅོས་འཕྲོད་བསྟེན་དང་སྨན་བཅོས་དང་གཙང་སྦྲ་འཕྲོད་བསྟེན་དེ་འདྲས་དེ་གལ་ཆེན་པོ་ཡིན་པའི་གི་ཨ་ནི་ལྟ་སྟངས་ཅིག་ཡོད་པ་ཡིན་པ་ཡིན་ན། ཁོ་དེ་གལ་ཆེན་དེ་གི་སྒང་ནས་ཁོ་ལག་ལེན་ཅིག་བསྟར་བསྡད་དུས་ག་རེ་བྱེད་ན་ཡང་ད་ནད་གཞི་མང་པོ་ཅིག་བཀག་ཐུབ་ཡ་ལ་ཕན་ཐོགས་ཡོད་རེད། དེ་ཡིན་དུས་དེ་ཅིག་གནང་དགོས་ཀྱི་འདུག་བྱས། ད་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་གི་གལ་ཆེ་ཤོས་འདྲ་པོ་དེ་འགལ་རྐྱེན་སེལ་ཞིང་མཐུན་རྐྱེན་སྒྲུབ་པ་ཟེར་ཡ་དེ་གལ་ཆེན་པོ་རེད་འདུག་བ། དེ་ཡིན་ཙང་ན་ཚ་ལ་སོགས་པ་དེ་འདྲའི་སོ་སོ་ལ་ཡོང་གི་ཡོད་ན་དེའི་རྐྱེན་རྒྱུ་རྐྱེན་ག་རེ་ལ་བརྟེན་ནས་ཡོང་གི་འདུག་དེ་རྒྱུ་རྐྱེན་དེ་གས་དེ་ཤེས་པའི་ཐོག་ནས་ཐག་རིང་ཙམ་བསྡད་ཡ་དང་དགག་ཐབས་བྱེད་ཡ་དེ་གལ་ཆེན་པོ་གཅིག་རེད་ཤག་དེ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ན་ཚ་ཡོང་ཡ་གི་རྒྱུ་རྐྱེན་དེ་གས་དེ་ཤེས་པའི་ཐོག་ནས་རྒྱུ་རྐྱེན་དེ་དང་ཁ་བྲལ་ཐབས་བྱེད་ཡ་དེ་གཅིག་བྱས། ད་དེ་ནས་གཅིག་དེ་ག་རེ་ཡོད་རེད་ལབ་ན། སོ་སོའི་གི་ད་ན་ཚ་ཡོད་པ་ཡིན་པ་ཡིན་ན་ཡང་རང་རང་སོ་སོའི་གི་ལུས་སེམས་ཀྱི་ནུས་པ་དེ་ཡང་ཅིག་ཡག་པོ་མེད་པ་ཡིན་ན་སྐྱོན་བྱེད་ཀྱི་འདུག་བ། དཔེར་ན་ཆ་བཞག་ན་ནད་འགོག་གི་ནུས་པ། Immune System ཟེར་ཡ་དེ་སྐྱོ་པོ་ཡོད་པ་ཡིན་ན་ཨ་ནི་ན་ཚ་དེ་མགྱོགས་པོ་འགོས་འགྲོ་ཡ་ཅིག་ཡོང་གི་འདུག་དེ་ཡིན་དུས་ཡང་མཐུན་རྐྱེན་གྱི་ཐོག་ནས་རང་ཉིད་ཀྱི་ངོས་ནས་རྒྱུན་དུ་ཨ་ནི་ཅིག་སྨན་བཅོས་ཀྱི་འཕྲོད་བསྟེན་འདི་གས་དེ་ཡོད་པ་བྱས། ལྷག་པར་དུ་ཨ་ནི་ལུས་དང་སེམས་ཀྱི་སྟོབས་སྤེལ་ཡ་དེ་གལ་ཆེན་པོ། ད་ལུས་སྟོབས་སྤེལ་བའི་ཆེད་དུ་Immune System ལ་སོགས་པ་དེ་འདྲའི་ཡར་རྒྱས་བཏང་ཡ་གི་ཐབས་ཤེས་ག་རེ་ཡིན་ནའི་གནང་དགོས་ཡ་གཅིག་དེ་དང་མཉམ་དུ་ཨ་ནི་སེམས་དེ་རྒྱུན་དུ་ནས་དེ་ནི་བསམ་བློ་དེ་ཨ་ནི་ཅིག་ག་ད་ཞི་ཞིང་ལྷོད་པ་བསྡད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ་འདྲ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ལུས་སེམས་ཀྱི་ནུས་སྟོབས་ཕར་རྒྱས་པར་བྱེད་ཡ་དེ་མཐུན་རྐྱེན་རེད་འདུག་བ། འགལ་རྐྱེན་གྱི་ཐོག་ནས་ནད་གཞི་ཡོང་ཡ་གི་རྒྱུ་རྐྱེན་དེ་ཚོ་གྲས་དེ་བཀག་ཡ། དེ་ནང་ནས་ཀྱང་ད་དཔེར་ན་ཅིག་ག་རེ་ཟེར་དགོས་རེད། ད་ཆམ་པ་ལ་སོགས་པ་དེ་འདྲས། ཨ་ནི་དེ་ནང་བཞིན་གྱི་ད་ཅིག་རྒྱུ་རྐྱེན་མང་པོ་ཡོད་རེད་བ། ད་མ་གཞི་དེ་འོག་ལ་ཡ་ཅིག་ཡོད། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་དེ་གས་དེ་ཨ་ནི་ཞུ་ཡ་ཅིག་བྱས། དེ་དོན་ཚན་གསུམ་པ། དོན་ཚན་གཉིས་པ་དེ་ཡིན། དོན་ཚན་གསུམ་པ་དེ་ལ་ཡ་ཨ་ནི་ང་རང་ཚོ་འགྲོ་བ་མི་དེ་གས་དེ། འགྲོ་བ་མིས་མཚོན་པའི་སེམས་ཅན་དེ་སེམས་དང་ལྡན་པ་ཡིན་ཙང་སེམས་ལ་ཞེ་པོ་ཅིག་གི་ལྟོས་ཚབས་ཆེན་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་རྒྱུན་དུ་ནས་སེམས་དེ་པའི་དངངས་སྐྲག་འཇིགས་སྣང་ཅིག་དེ་འདྲའི་གི་པའི་ཅིག་གི་རྣམ་རྟོག་དེ་འདྲའི་གི་ཤུགས་རྐྱེན་འོག་ལ་ཡ་མ་འགྲོ་བ་བྱས། རྒྱུན་དུ་ནས་ཨ་ནི་པའི་ཅིག་གི་སྙིང་སྟོབས་ཡོད་པ། ཨ་ནི་བྱམས་པ། བརྩེ་བ། ཨ་ནི་སེམས་པའི་བག་ཕེབས་པོ། ལྷོད་པོ། ཞི་འཇམ་པོ། ཅིག་གི་རྒྱ་མཚོའི་གི་ཁ་དེ་མ་ཡིན་པ་རྒྱ་མཚོའི་གཏིང་ནང་བཞིན་བརྟན་པོ། འོ་དེ་འདྲ་ཅིག་སྒང་ནས་གནས་དགོས་ཡ་དེ་གལ་ཆེན་པོ་ཅིག་ཡིན་པ་འདྲ། དེ་འདྲ་ཡིན་པ་ཡིན་དུས་ཨ་ནི་སེམས་ལ་དངངས་སྐྲག་མེད་པ། ཞི་བདེ་ལྷིང་འཇགས་ངང་ནས་ཨ་ནི་རྒྱུན་དུ་གནས་ཐབས་བྱེད་ཡ། ཨ་ནི་དེའི་སྒང་ལ་ཡ་གལ་ཆེ་ཤོས་དེ་བྱམས་བརྩེ་གི་བསམ་བློ་དེ་ག་ཚོད་ཡག་པོ་ཡོད་པ་ཡིན་ན་ཡང་ཨ་ནི་དེ་ད་མདོར་བསྡུས་ན་སེམས་པ་བཟང་པོ་དེ་གཞན་ལ་གནོད་པ་མི་བྱེད་པའི་བསམ་པ་དང་ཕན་པ་བྱེད་པའི་གི་སེམས་པ་དེ་འདྲའི་གི་སེམས་པ་བཟང་པོའི་སྒང་ནས་མི་ཚེ་འགྲོ་ཡ་དེ་གལ་ཆེན་པོ་རེད་ཤག་དེ་གསུམ་པ་དེ་བྱས། བཞི་པ་དེ་ལ་ད་ཀོ་བིད་19་ཟེར་ཡ་གི་ནད་གཞི་དེ་གི་ཨ་ནི་འཇོམས་བྱེད་ཀྱི་ཨ་ནི་སྨན་བཟོས་ནས་འཛམ་གླིང་ལ་ཡ་སྤྱི་ཁྱབ་ཀྱི་ཐོག་ནས་ད་སྨན་དེ་ཨ་ནི་གཏན་འཁེལ་བ་ཅིག་ཨ་ནི་མ་བྱུང་གི་བར་དེ་ལ་གང་ལྟར་ནད་གཞི་དྲག་སྐྱེད་ཡོང་ཡ་གི་ཨ་ནི་རེ་བ་མེད་པའི་དུས་ཚོད་ད་དུས་ཡུན་ག་ཚོད་ཆགས་ཀྱི་ཡོད་ན་ཟླ་བ་གཅིག་གཉིས་ག་ཚོད་རེད་ཀྱི་ཡོད་ནའི་དེའི་རེ་ཞིག་གི་དུས་ཚོད་དེ་ལ་ཨ་ནི་མི་མང་པོ་མཉམ་དུ་ཨ་ནི་ཐུག་འཕྲད་བྱེད་ཡ་དེ་ཚོ་དང་ཨ་ནི་མི་མང་པོ་མཉམ་དུ་འཛོམས་ནས་བསྡད་ཡ་དེ་ཚོ་གྲས་དེ་དངོས་གནས་ངེས་པར་དུ་སྤང་དགོས་ཡ་ཅིག་རེད་ཤག་ད་ལྟ་འཛམ་གླིང་འདི་ནང་ལ་ད་ཅིག་གི་ནད་གཞི་ཀོ་བིད་19་ཁྱབ་སྟངས་དེ་ཨ་ནི་རིམ་པ་ལྔའི་སྒང་ནས་ཨ་ནི་གསུངས་ཡོང་གི་འདུག་བ། བྱས་ཙང་ད་དེ་ཚོའི་ནང་ལ་ད་རྒྱལ་ཁབ་ཀོ་བིད་ན་ཚ་ཡོད་པའི་ཨ་ནི་རྒྱལ་ཁབ་ལུང་པ་གཅིག་ནས་ལུང་པ་གཞན་དག་ལ་ཡ་ཨ་ནི་ཁྱབ་འགྲོ་ཡ་གཅིག་ཡང་ལུང་པ་གཞན་དག་གི་མི་གཅིག་ན་ཚ་ཡོད་པའི་ལུང་པ་གཞན་དག་གི་མི་གཅིག་ན་ཚ་མེད་སའི་ལུང་པ་དེ་ལ་སླེབས་ཡོང་དུས་མི་ནས་མི་ལ་ཡ་ཨ་ནི་འགོས་ནས་ཁྱབ་འགྲོ་ཡ། ད་ཡང་ལུང་པ་ད་ག་རང་ལ་གསར་དུ་ན་ཚ་ཅིག་བྱུང་བའི་སྐབས་ལ་ ཨ་ནི་དེ་འདྲའི་ནད་པ་ཕར་ཚུར་འགྲོ་ཡོང་དུས་ཨ་ནི་གཅིག་གིས་གཅིག་ལ་ཡང་ཁྱབ་འགྲོ་ཡ། དེ་འདྲ་ཡིན་པ་ཡིན་དུས། ན་ཚ་ཁྱབ་ཡ་མང་པོ་ཅིག་དེ་མི་ཐུག་འཕྲད་མང་པོ་བྱས་པ། ནད་པ་དེ་འདྲའི་མཉམ་དུ་ཐུག་འཕྲད་བྱས་པ། ན་ཚ་དེ་འདྲ་ཡོད་དེ་ཉིད་མི་མང་པོ་ཨ་ནི་འཛོམས་པ། དེ་འདྲའི་གི་ཐོག་ནས་ཡོང་གི་ཡོད་ཙང་། མི་མང་པོ་དང་ཐུག་འཕྲད་བྱེད་ཡ་དང་འདུ་འཛོམས་བྱེད་ཡ་དེ་ཚོ་ཨ་ནི་སྤང་དགོས་ཀྱི་འདུག་དེ་བཞི་པ་དེ་བྱས། ལྔ་པ་དེ་ལ་རེ་ཞིག་ཨ་ནི་འགྲོ་དགོས་སྤངས་ནས་སྡོད་ཚུགས་ཡོད་པ་ཅིག་དགོས་ཀྱི་འདུག་འགྲོ་དགོས་ཟེར་དེ་ད་ག་བ་ཁ་ཤས་ཡང་ག་བ་ག་ས་འགྲོ་དགོས་ཡ་ཅིག་ཡོད་རེད། འོ་དེ་འདྲས་མི་འགྲོ་བ། ད་དཔེ་ལས་དོན་ཧ་ཅང་གི་གལ་ཆེན་དོན་ཆེན་བྱས་ནས་ངེས་པར་དུ་འགྲོ་དགོས་པའི་གནས་ཚུལ་ཡིན་ན་གནས་ཚུལ་ལོགས་ཀ་རེད། དེ་མིན་ཡིན་ན་རེ་ཞིག་གི་བར་དུ་ཨ་ནི་གང་ལྟར་ཕར་ཚུར་འགྲོ་དགོས། ཕར་ཚུར་མང་པོ་འགྲོ་ཡ་དེ་གས་དེ་མཚམས་འཇོག་བྱེད་ཡ་དང་། ཨ་ནི་སོ་སོ་སོ་གི་ན་ཚ་མེད་སའི་གི་ས་ཆ་སོ་སོ་སོའི་ཁང་པ་ག་བ་ཡིན་ནའི་དེ་ལ་ཡ་ཨ་ནི་སྡོད་ཚུགས་བརྟན་པོ་བྱས་ནས་བསྡད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་དེ་གས་དེ་ཨ་ནི་གཅིག་བྱས། དོན་ཚན་ལྔ་པ་དེ་བྱས། ད་དོན་ཚན་དྲུག་པ་འདི་ག་རེ་རེད་འདུག་ལབ་པ་ཡིན་ན། རང་ཉིད་གང་དུ་སྡོད་སའི་གི་རྒྱལ་ཁབ་དང་ས་གནས་ཡོད་རེད་བ། བྱས་ཙང་རང་ཉིད་གང་དུ་སྡོད་སའི་གི་རྒྱལ་ཁབ་དང་ས་གནས་དེ་གི་ཨ་ནི་ཀོ་ཝིཌ་19་ནད་གཞི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གི་ད་ཁྲིམས་དེ་འདྲའི་གསར་པ་བཟོས་ཡོང་གི་ཡོད་རེད་བ། མི་མང་ལ་ཕན་པའི་ཆེད་དུ། མི་མང་རེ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 ་ནས་མི་རེ་ངོ་རེ་ལ་ཕན་པ་དང་མི་མང་ལ་ཕན་པ་དེ་འདྲའི་གི་ཆེད་དུ། རྒྱལ་ཁབ་ཨ་ནི་གི་དབུས་དང་ས་གནས་ཀྱི་ཨ་ནི་ཁྲིམས་སྒྲིག་གཞི་ཅིག་བཟོས་ཡོད་པ་དེ་ཨ་ནི་ཁྲིམས་སྒྲིག་གཞི་ཏག་ཏག་འཁྱེར་དགོས་ཡ་དེ་གནད་འགག་རེད་ཤག་དེ་ཁྲིམས་སྒྲིག་གཞི་དེ་མ་འཁྱེར་བ་ཡིན་པ་ཡིན་ན་སོ་སོ་སྒེར་ལ་ན་ཚ་དེ་འདྲའི་འགོས་ནས་མི་ཚེ་དཀའ་ངལ་འཕྲད་པ་མ་ཟད་པས་སོ་སོའི་ན་ཚ་འགོས་པའི་མི་གཅིག་གིས་ཨ་ནི་མི་མང་པོ་གཅིག་ལ་གནོད་སྐྱོན་ཡོང་ཡ་དང་ཐ་ན་པའི་ས་གནས་མང་པོ་ཅིག་དང་རྒྱལ་ཁབ་ཁོ་རང་ལ་གནོད་ཡ་དེ་འདྲས་ཀྱི་ཡོང་མི་སྲིད་པ་མ་རེད། དེ་འདྲ་ཡིན་པ་ཡིན་དུས་རང་གང་དུ་གནས་སའི་རྒྱལ་ཁབ་དང་ས་གནས་ཀྱི་ཁྲིམས་དེ་ཨ་ནི་སྒྲིག་གཞི་དེ་ཚོ་ཡག་པོ་འཁྱེར་དགོས་ཀྱི་འདུག་ད་དེ་ནས་དོན་ཚན་བདུན་པ་དེ་ལ་ཡ་ཨ་ནི་ད་ན་ཚ་དེ་འདུག་བྱས་བྱས་ཁྱབ་འགྲོ་གི་ཡོད་པ་ཡིན་དུས། ང་རང་ཚོ་སོ་སོ་ཡིན་ན་ཡང་ད་ན་ཚ་དེ་གི་གནས་སྟངས་ག་བ་གནས་སྟངས་ག་འདྲའི་ཆགས་ཡོང་གི་འདུག་ན་ཚ་དེ་གི་ཁྱབ་ཚད་ག་འདྲའི་ཡོང་གི་འདུག་ཨ་ནི་ན་ཚ་དེ་གི་ཐོག་ལ་སྨན་འདྲ་ཐོན་འདུག་མི་འདུག་དེ་ཚོ་ཡང་དོ་སྣང་སྤྲད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་ཚོ་ལ་ཁྱོན་ནས་དོ་སྣང་མ་སྤྲད་པ་ཡིན་ན། དཔེར་ན་མ་ན་ན་ད་ཡག་ཤོས་རེད་དེ། གལ་ཏེ་སོ་སོ་ལ་ན་ཚ་དེ་འགོས་ཚར། ཨ་ནི་སྨན་དེ་ཡོད་མེད་དོ་སྣང་མ་སྤྲད། ཨ་ནི་གཞུག་གུ་སོ་སོ་པའི་དགའ་རོགས་ན་ཚ་སྡུག་ཅག་ཆེན་པོ་ཆགས་ཡོང་དུས་སྨན་ཁ་སང་སྔོན་མ་ནས་ཐོན་ཚར་རེད་ལབ་ཡོང་དུས་ངས་ཤེས་མ་སོང་ཧ་གོ་མ་སོང་ལབ་བསྡད་དུས་ཨ་ནི་སོ་སོ་ཡང་ཅིག་གི་སྲོག་འགྲོ་ཡ་གི་ཉེན་ཁ་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ཅིག་གནས་སྟངས་དེ་རེད། འོ་བྱས་ཙང་དེ་འདྲས་བྱས་ནས་དོན་ཚན་འདི་བདུན་ལ་དགོངས་པ་བཞེས་རོགས་བྱེད། ཡིན་ན་ཡང་གལ་ཆེ་ཤོས་གཅིག་དེ། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱེད་ཅི་ཕན་ཟེར་ནས་སྤྱོད་འཇུག་ནས་གསུངས་པ་ཡིན་ཙང་བསམ་བློ་དེ་ཨ་ནི་བབ་བརླིང་ལྡན་པ་ཅིག་དང་། གང་ལྟར་བསམ་བློའི་ནང་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་དེ་བེད་སྤྱོད་བཏང་པའི་ཐོག་ནས་གནས་ཚུལ་ཐོག་ལ་དོ་སྣང་སྤྲད་ཡ་གཅིག་དང་། དེའི་སྒང་ལ་ཨ་ནི་གཅིག་གི་རྒྱུན་དུ་ནས་སེམས་པ་བཟང་པོ་དེ་འདྲས་ཀྱི་ཐོག་ནས་ད་བྱམས་བརྩེའི་བསམ་བློ་ཡོད་པ། འོ་དེ་འདྲས་གཉིས་ཀྱི་ཐོག་ནས་ཨ་ནི་གང་ལྟར་དགོངས་པ་བཞེས་དགོས་འདུག་འོ་ད་འདི་གཅིག་ཞུ་འདོད་བྱུང་། འདི་ཆོས་དང་མ་འབྲེལ་བའི་སྤྱིར་བཏང་ད་ཅིག་ཚན་རིག་དང་མཐུན་པའི་ཐོག་ནས་བཀའ་མོལ་ཞུ་ཡ་དེ་ཡིན། ད་དེའི་སྒང་ལ་ང་རང་ཚོ་ད་ཅིག་གི་ཆོས་ཁས་ལེན་མཁན་ཅིག་གི་ཐོག་ནས་ཞུས་པ་ཡིན་པ་ཡིན་ན། ད་ཆོས་དང་རིག་གཞུང་གཉིས་ཀ་བརྩིས་ནས་ཞུས་པ་ཡིན་པ་ཡིན་ན། བྱས་ཙང་ད་ད་གིན་ཞུས་པ་ནང་བཞིན་ཨ་ནི་ང་རང་ཚོ་ད་དཔེར་ན་བོད་པའི་རིག་གཞུང་ཐོག་ནས་ཞུས་པ་ཡིན་ན། བོད་པའི་སྨན་འདི་ད་རྩྭ་སྨན་གྱི་འགྲོ་སྟངས་ཡག་པོ་ཡོད་རེད་པ། དེ་ནང་བཞིན་གྱི་ད་འཛམ་གླིང་འདི་ནང་ལ་ད་རྩྭ་སྨན་དང་འབྲེལ་བསྡད་པ་དེ་འདྲའི་རིགས་མང་པོ་ཅིག་ཡོད་རེད། དེ་དང་མཉམ་དུ་ཨ་ནི་ཅིག་གི་ཡོ་ག་ལ་སོགས་པ་དེ་འདྲའི་གི་ད་རིགས་ཨ་ནི་ཅིག་ལུས་རྩལ་རྩེ་ཡ་ལ་སོགས་པ་དེ་འདྲའི་ལུས་སྦྱོང་གི་རིགས་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ཨ་ནི་ཅིག་གི་ད་མཐུན་རྐྱེན་གྱི་རིགས་ཡིན་ཙང་བེད་སྤྱོད་གནང་དགོས་ཀྱི་ཡོད་རེད། དེ་འདྲའི་དེང་རབས་ཀྱི་ད་སྨན་དེ་ཚོ་ད་ལྟ་ཐོན་མེད་པ་ཡིན་དུས་ཙམ་པ། ད་དེང་རབས་ཀྱི་སྨན་གྱི་ནང་ནས་ད་ག་ཚོད་རེད། ནད་གཞི་སྔོན་འགོག་གི་སྨན་འདྲ་གང་ཡོད་པ་དང་། ཨ་ནི་ཅིག་གི་ལུས་ཟུངས་ཨི་མུན་སི་ཊམ་ཡར་རྒྱས་བཏང་ཡག་གི་སྨན་འདྲ་ག་རེ་ཡོད་པ་དེ་ཚོ་བེད་སྤྱོད་བྱས་པ་བྱས། དེའི་སྒང་ལ་ ད་དུང་ཨ་ནི་སའིཌ་ཨི་ཕེཀཊ་ཟེར་འདྲ་བོ་དེ་འདྲས་མེད་པའི་ཐོག་ནས་ང་རང་ཚོ་ད་བོད་སྨན་དང་འབྲེལ་བ་དེ་ནང་བཞིན་གྱི་རྩྭ་སྨན་དང་འབྲེལ་བ་ད་མང་པོ་ཞེ་པོ་ཅིག་ཡོད་རེད་བ། འཛམ་གླིང་འདི་ནང་ལ་འོ་དེ་འདྲས་བེད་སྤྱོད་བཏང་ཡ་དང་དེ་ནི་ལུས་སྦྱོང་གནང་ཡ་དང་ཨ་ནི་ཅིག་གི་ཡོ་ག་ལ་སོགས་པ་དེ་འདྲས་ཨ་ནི་ཕར་རྩེད་གནང་ཡ་འོ་དེ་ཚོ་གྲས་དེ་ཧ་ཅང་གལ་ཆེན་པོ་རེད་ཤག་ཨ་ནི་དེ་དང་མཉམ་དུ་དཔེར་ན་ང་རང་ཚོ་བོད་གཞུང་སྨན་རྩིས་ཁང་ནས་ཨ་ནི་དགུ་སྦྱོར་ད་རིལ་བུ་དེ་འདྲས་ཐོན་ཡོད་རེད་བ། དེ་ཚོ་གྲས་དེ་ཁོ་སྨན་གཞུང་ནང་ལ་ཨ་ནི་བས་ད་ཡོད་པ་དེ་གཞི་ལ་བཞག་ནས་བཟོས་བསྡད་པའི་གནས་ཚུལ་ཡིན་པ་ཡིན་ཙང་། ཁ་ཐུག་དེ་གིས་ད་ཀོ་བིད་ན་ཚ་ལ་ཕན་གྱི་མ་རེད་དེ། ཡིན་ནའི་ཀོ་བིད་ན་ཚ་ལ་སོགས་པ་རིམས་ནད་ཀྱི་རིགས་དེ་ཚོ་མ་ཡོང་ཡ་ལ་ཅིག་སྔོན་འགོག་གི་ཚུལ་དུ་བྱས་ནས་ཕན་ཐོགས་དེ་ཏན་ཏན་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ན་འོ་དེ་འདྲའི་གི་ཡང་ཅིག་ཐུགས་སྣང་གནང་ནས་དེ་ཚོ་ཡང་ཨ་ནི་མཇིང་པ་ལ་བཏགས། ཡིན་ནའི་དེ་ཡང་ཟ་ཡ་ཁྱོན་ནས་མ་རེད། ཁ་ཤས་ཧ་མ་གོ་ནས་ཟ་མཁན་བྱུང་། ཟ་ཡ་མ་རེད། དེ་མཇིང་པ་ལ་བཏགས་ནས་ཨ་ནི་སྔ་དགོང་གཉིས་ལ་དྲི་མ་སྣོམ་ཡ་དེ་འདྲ་ཅིག་རེད། འོ་འདུག་སེ་བྱས་ནས་དེ་འདྲའི་གི་ཐོག་ནས་ད་བེད་སྤྱོད་བྱེད་ཡ། ད་དེ་ནས་ཆོས་རང་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ད་འཛམ་གླིང་ནང་ལ་ཆོས་ལུགས་འདྲ་མི་འདྲ་ཡོད་ཙང་རང་རང་སོ་སོའི་ཆོས་ཀྱི་ཐོག་ནས་ཨ་ནི་ཅིག་དཀོན་མཆོག་གསོལ་འདེབས་ཞུ་ཡ་དང་དེ་གས་དེ་གནང་རྒྱུ་རེད། ད་ནང་པ་ཞིག་གི་ངོས་ནས་སྐད་ཆ་བཤད་པ་ཡིན་ན། ད་སྤྱིར་བཏང་ནས་ད་དཀོན་མཆོག་གསུམ་ཟེར་ཅིག་ཁས་ལེན་གྱི་ཡོད་པ་ཡིན་དུས། ད་ང་རང་ཚོ་གི་པའི་ཀོ་བིད་ན་ཚ་ལས་ཀྱང་སྡུག་ག་ནད་གཞི་ཐམས་ཅད་ལུས་ཀྱི་ནད་གཞི་ཐམས་ཅད་ཡོང་སའི་གི་རྩ་བ། ནད་གཞི་ཙམ་མ་ཡིན་པའི་ལུས་དང་སེམས་ཀྱི་སྡུག་བསྔལ་ཐམས་ཅད་ཡོང་ས་གི་རྩ་བ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དང་། ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་གྱི་ད་བསམ་བློ་སྡུག་ཤོས་གཉིས་པོ་དེ་ཀོ་བིད་ན་ཚ་ལས་ཀྱང་ད་ནི་ནད་གཞི་ཆེ་བ་རེད་དེ། དེ་འདྲའི་གི་ནད་གཞི་སྡུག་ཤོས་བདག་འཛིན་དང་གཅེས་འཛིན་གཉིས་ཨ་ནི་པའི་ས་བོན་དང་བཅས་པ་སྤོང་བའི་ནུས་པ་དེ་ད་ཅིག་སངས་རྒྱས་ཀྱི་ཆོས་དེ་ལ་ཡོད་གསུང་གི་ཡོད་རེད། དེ་དང་འབྲེལ་ནས་ཆོས་དེ་སྟོན་མཁན་གྱི་སྟོན་པ་སངས་རྒྱས་དཀོན་མཆོག་དང་དེ་ནས་ཆོས་དངོས་སྒོམ་ལམ་གྱིས་བསྡུས་པའི་ཆོས་དང་དེ་ནས་ཆོས་སྒྲུབ་པའི་ཟླ་གྲོགས་ཨ་ནི་ཅིག་འཕགས་པའི་དགེ་འདུན། ད་དེ་སྡུག་བསྔལ་གྱི་རྩ་བ་ལས་བསྐྱབས་པའི་སྐྱབས་གནས་ཅིག་ལ་བརྩི་གི་ཡོད་རེད་བ། དེ་འདྲ་ཡིན་ཙང་ནང་ཆོས་ལ་དད་པ་ཡོད་མཁན་ཅིག་གིས་ཨ་ནི་གནས་སྟངས་ག་འདྲ་ཅིག་བྱུང་ན་ཡང་། བཟང་དང་ངན་གྱི་སོ་སོའི་གནས་ཚུལ་ག་རེ་བྱུང་བ་ཡིན་ན་ཡང་རྒྱུན་དུ་ནས་དཀོན་མཆོག་གསུམ་སྐྱབས་གནས་ལ་ཡང་བརྟེན་ནས་གསོལ་འདེབས་ཞུ་ཡ་དེ་ཚོ་གལ་ཆེན་པོ་རེད། དེའི་སྒང་ལ་ཨ་ནི་གཅིག་གིས་ནང་པའི་ཆོས་ཀྱི་ནང་ལ་སྨན་གྱི་ལྷ་ཟེར་ནས་ལོགས་ཀ་ཅིག་ཡོད་རེད། དེ་ཡིན་དུས་སྨན་གྱི་ལྷ་ལ་ཡང་གསོལ་འདེབས་དང་འབྲེལ་ནས་སྨན་བླའི་གཟུངས་སྔགས་བགྲང་ཡ་དེ་འདྲའི་གི་ཐོག་ནས་ནད་གཞི་སྤྱི་ལ་ཡང་ད་ཕན་ཐོགས་ཡོང་མཁན་གཅིག་ཡོད་རེད། ད་དེའི་སྒང་ལ་ཨ་ནི་ང་རང་ཚོ་རྗེ་བཙུན་མ་འཕགས་མ་སྒྲོལ་མ་ཞུ་ཡ་དེ། ཡི་དམ་རྗེ་བཙུན་མ་འཕགས་མ་སྒྲོལ་མ་ཞུ་ཡ་དེ་ཨ་ནི་ད་ག་བ་ག་ཅིག་མ་རེད། སངས་རྒྱས་ཐམས་ཅད་ཀྱི་ཨ་ནི་མཁྱེན་བརྩེ་ནུས་གསུམ། ད་གང་ལྟར་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་ཨ་ནི་ལྷ་སྐུའི་རྣམ་པར་ཤར་བ། དེ་ཡང་སེམས་ཅན་ལ་ཡང་ད་ཅིག་བརྩེ་བ་མཚོན་པ་དང་། དེའི་འཕྲིན་ལས་མྱུར་པོ་ཅིག་ཡོང་ཡག་གི་དོན་དག་ལ་ཨ་ནི་ལྷ་བུད་མེད་ཀྱི་རྣམ་པ། སྒྲོལ་མའི་རྣམ་པ། འོ་དེ་འདྲ་ཅིག་ལ་ཡང་གང་ལྟར་ལྷ་མོའི་རྣམ་པ་ལ་ཡང་ཤར་བྱས་ཡོད་ཡིན་པ་རེད། བཀའ་འགྱུར་ཁོ་རང་ནང་ལ། བུ་འདོད་པས་ནི་བུ་ཐོབ་གྱུར་ཅིག་ནོར་འདོད་པས་ནི་ནོར་རྣམས་ཉིད་ཐོབ། འདོད་པ་ཐམས་ཅད་ཐོབ་པར་འགྱུར་ལ་གསུངས་འདུག་བ། འདོད་དོན་ཐམས་ཅད་འགྲུབ་ཐུབ་ཡ་ཅིག་གསུངས་གོ། འདོད་པ་ཐམས་ཅད་ཐོབ་པར་འགྱུར་ལ། བགེགས་རྣམས་མེད་ཅིང་སོ་སོར་འཇོམས་གྱུར་ཅིག་བགེགས་ཐམས་ཅད་སེལ་ཐུབ་རེད་ཟེར་དེ་འདྲ་ཡོད་རེད། ཨ་ནི་སྒྲོལ་མ་21་རང་གི་བསྟོད་པ་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཟེར་དེ་ནས་མར་བྱས་ནས། རྗེ་བཙུན་སྒྲོལ་མའི་གི་སྤྲུལ་པ་21་གི་ནང་གི་20་པ་དེའི་ཁ་ཐུག་དེ་ལ་སྒྲོལ་མའི་ནང་ལ་ཚིག་དེ་འདྲ་ཅིག་ཡོད་རེད་བ། ཕྱག་མཚན་ཉི་མ་ཟླ་བ་རྒྱས་པས་ཇི་སྙེད་པོ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། དུག་རྣམས་མ་ལུས་པ་ནི་སེལ་མ། འོ་ད་དེ་རེད། དེ་ཟེར་ཡོང་དུས། ཅིག་གི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡས་ཀྱི་སྒྲོལ་མའི་གི་མཚན་སྔགས་དེ་དང་། ཨ་ནི་དེ་ནང་བཞིན། ཨོཾ་ན་མོ་ཏཱ་རེ་ཨ་ནི་ཧཱུྃ་ཧ་རེ་སྭཱ་ཧཱ། མ་རེད། ན་མོ་ཧ་རེ་ཧཱུྃ་ཧ་རེ་སྭཱ་ཧཱ་ཟེར་ཡས་ཀྱི་སྔགས་ཅིག་ཡོད་རེད་བ། འོ་ཧ་ར་གཉིས་བརྗོད་ཟེར་དེ་དེ་རེད། གང་ལྟར་སྒྲོལ་མ་རྗེ་བཙུན་མ་འཕགས་མ་སྒྲོལ་མ་ཞི་བའི་སྔགས་དང་། ཨ་ནི་ སྒྲོལ་མ་དྲག་མོའི་སྔགས་ཟེར་དེ་རེད། དེ་གཉིས་ག་རེ་སྐྱོར་ན་ཡང་ཁྱད་ཡོད་མ་རེད། གང་ལྟར་རྗེ་བཙུན་སྒྲོལ་མ་གི་ཨ་ནི་སྒྲོལ་མ་ལ་བརྟེན་ནས་དུག་རྣམས་མ་ལུས་པ་ནི་བསལ་མ་ཟེར་དུས། ད་ལྟ་ཀོ་བིད་19་གི་དུག་ནད་དུག་གིས་མཚོན་པའི་དུག་ག་འདྲ་ཅིག་ཡིན་ན་ཡང་ཐམས་ཅད་ཨ་ནི་སེལ་ཐུབ་ཀྱི་ཡོད་ཟེར་ནས་ད་གསལ་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་རང་ཚོ་ཆོས་དད་མེད་ན་གནས་ཚུལ་ལོགས་ཀ་རེད། སྒྲོལ་མ་ལ་དད་པ་མེད་ན་ཡང་གནས་ཚུལ་ལོགས་ཀ་རེད་ད། ད་སྒྲོལ་མ་ལ་དད་པ་ཡོད་མཁན་ཅིག་གི་ངོས་ནས་བཤད་ཀྱི་ཡོད་ད། རེད་བ། དེ་འདྲ་ཡིན་པ་ཡིན་དུས་སྒྲོལ་མ་ལ་དད་པ་ཡོད་མཁན་ཅིག་གི་ངོས་ནས། དང་པོ་ཉིད་ལ་ཨ་ནི་སོ་སོའི་ངོས་ནས་ག་རེ་དགོས་རེད་ལབ་པ་ཡིན་ན། རྒྱུན་དུ་ནས་སེམས་པ་བཟང་པོ་བྱེད་ཡ། དེ་ནས་དཀོན་མཆོག་གསུམ་ལ་ཡིད་ཆེས་ཡོད་པ། རྗེ་བཙུན་སྒྲོལ་མ་ལ་ཡང་དད་པ་མོས་པ་རྩེ་གཅིག་ཡོད་པ། སྐྱོབ་ཐུབ་ཨ་ཡོང་མ་ཡོང་བསམ་པའི་དོགས་པ་མེད་པ། དེ་འདྲའི་གཅིག་གི་སྒང་ལ་ཨ་ནི་རྗེ་བཙུན་སྒྲོལ་མ་ལ་ཡང་རྩེ་གཅིག་གི་གསོལ་བ་བཏབ་ནས་ཨ་ནི། སྔགས་དེ་ཚོ་བསགས་ཐུབ་པ་ཡིན་ན། ཨ་ནི་ནད་རིམས་ཞི་ཡག་ཀོ་བིད་ན་ཚ་མི་འབྱུང་བ་སྔོན་འགོག་ལ་ཏན་ཏན་ཕན་གྱི་རེད་ཟེར་ནས་ཞུ་ཡ་གཅིག་ད་དུང་འདིའི་སྒང་ལ། མ་གཞི་ངས་རྗེ་བཙུན་སྒྲོལ་མའི་འགྲེལ་བཤད་ཀྱི་ནང་ལ་ཡང་གསལ་པོ་ཞུས་བཞག་ཡོད། སྒྲོལ་མ་21ངའི་འགྲེལ་བཤད་ནང་ལ། ད་དུང་ཐུབ་པ་ཡིན་ན། རྗེ་བཙུན་སྒྲོལ་མ་མདུན་བསྐྱེད་ཀྱི་ཚུལ་དུ་བསྒོམས་ནས། ཨ་ནི་རྗེ་བཙུན་སྒྲོལ་མའི་ཐུགས་ཀ་ལ་ཡ། ཨ་ནི། ཐུགས་ཀ་ཨ་ནི། པདྨ་དང་ཟླ་བའི་སྟེང་དུ། ད། ཏཱཾ་ཡིག་ཨ་ནི་བཀོད་ནས། ཏཱཾ་ཡིག་བཀོད། ཨ་ནི་དེའི་མཐའ་སྐོར་ལ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡ། ཡང་དྲག་མོ་ལ་ཡིན་པ་ཡིན་ན། ཨ་ནི་མདུན་བསྐྱེད་ཀྱི་སྒྲོལ་མའི་གི་ཐུགས་ཀ་ལ་ཧཱུྃ་ཡིག་བཀོད་ནས་ཧཱུྃ་གི་མཐའ་སྐོར་ལ་ཨ་ནི་རྗེ་བཙུན་སྒྲོལ་མ་དྲག་མོའི་སྔགས་འོ་དེ་འདྲས་ཨ་ནི་བསྒོམས་ནས་ཨ་ནི་རྩེ་གཅིག་གསོལ་བ་བཏབ་ན་ཡང་འགྲིག་གི་བ། ད་འདི་རང་ཉིད་ལྷ་ལ་བསྐྱེད་མ་དགོས་པའི་ཐོག་ནས་དེ་རེད། ད་ཡང་རྗེ་བཙུན་སྒྲོལ་མའི་དབང་ཐོབ་མྱོང་བ་དེ་འདྲས་ཡིན་པ་ཡིན་ན། རང་ཉིད་ལྷ་ལ་བསྐྱེད་ཆོག་གི་ཡོད་ཙང་། ཨ་ནི་རང་ཉིད་སྟོང་པ་ཉིད་ཀྱི་ངང་ལ་ཡང་གྱུར་ནས། སྟོང་པའི་ངང་ལས་རང་ཉིད་རྗེ་བཙུན་སྒྲོལ་མ་ལ་ཡང་བསྐྱེད། རྗེ་བཙུན་སྒྲོལ་མ་ལྗང་གུ་ལ་བསྐྱེད་ནས་འགྲིག་གི་རེད། ད་དུང་སྐབས་འབྲེལ་ཐོག་ནས་ན་ཚ་དང་། ཨ་ནི་ཚེ་རིང་བ་དང་ནད་ཞི་བའི་ཐོག་ནས་སྐད་ཆ་བཤད་ཡ་ཡིན་ན། སྐབས་སུ་འདྲ་བ་བཤད་ན་རྗེ་བཙུན་སྒྲོལ་མ་དཀར་མོ། ཚེ་དབང་། སྒྲོལ་དཀར་གྱི་ཚེ་དབང་ཞུ་མྱོང་བ་ཡིན་ན་སྒྲོལ་མ་དཀར་མོ་ལ་ཡང་བསྐྱེད། ཨ་ནི་རང་གི་ཐུགས་ཀ་ལ་ཡང་ཨ་ནི་ཅིག་གི་ཐུགས་ཀར་ཟླ་བའི་སྟེང་དུ་ཏཱཾ་ཡིག་གི་མཐའ་སྐོར་ལ་ཨ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་བྱས་ནས་ཨ་ནི་སྔགས་དེ་ཚོ་ཕར་བཀོད། དེ་འདྲའི་ཅིག་གི་ངང་ནས་རང་ཉིད་རྗེ་བཙུན་སྒྲོལ་མ་གི་ལྷ་ལ་བསྐྱེད། ཨ་ནི་མདུན་ལ་ཡང་རྗེ་བཙུན་སྒྲོལ་མ་བསྒོམ། རྗེ་བཙུན་སྒྲོལ་མའི་སྐུ་གསུང་ཐུགས་གསུམ་གྱི་བྱིན་རླབས་ཐམས་ཅད་རང་ལ་ཐོབ་པའི་མོས་པ་བྱས། དེ་འདྲའི་ཅིག་གི་ཐོག་ནས་ནི་སྔགས་བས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 གས་ནས། ཨ་ནི་ཅིག་གི་ཏཱཾ་ཡིག་དེ་ལས་ཨ་ནི་འོད་ཟེར་ཕར་འཕྲོས་ནས་རང་གི་ལུས་ཐམས་ཅད་ཏཱཾ་ཡིག་ལས་ད་འོད་ཟེར་དཀར་དམར་མང་པོ་འཕྲོ་ཡ་ཡོད། གཙོ་བོ་དཀར་པོ་རེད། ན་ཚ་དང་བྲལ་བ་དེ། འོད་ཟེར་དཀར་པོ་འཕྲོས་ནས་ཨ་ནི་ལུས་ཀྱི་སྤྱི་གཙུག་ནས་རྐང་མཐིལ་བར་གྱི་འོད་ཀྱི་ཕར་འོད་དཀར་པོའི་ཕར་ཁྱབ་ནས། སྤྱིར་གྱི་ནད་གཞི་ཐམས་ཅད་ཕར་ཨ་ནི་ཅིག་དྲག་སོང་བསམ་པ་དང་ནད་གཞི་གསར་པ་མ་ཡོང་བ་ཅིག་གི་ཨ་ནི་དེ་འདྲའི་ནུས་པ་ཐོབ་སོང་བསམ་པ། འོ་ད་དེ་ནང་བཞིན་ཀོ་བིད་ཀྱི་ན་ཚ་མི་ཡོང་བའི་གི་དེ་འདྲའི་གི་ནུས་པ་ཐོབ་སོང་བསམ་པ། འོ་དེ་འདྲའི་མོས་པ་བྱས་སྔགས་བསགས་འདུག་བྱས་ནས་བྱས་ཡིན་ན་ཡག་པོ་ཡོད་རེད། འོ་འདུག་བྱས་ནས་ཞུ་ཡ་རེད། འོ་ད་འདི་ཆོས་དང་འབྲེལ་བའི་ཐོག་ནས་མདོར་ཙམ་ཞུས་ན་དུ་འདྲ་ཅིག་ད་དེ་ནས། དེ་ཡན་ཆད་དེ་ནད་གཞི་སྔོན་འགོག་དང་འབྲེལ་བ་བྱས། ད་དོན་ཚན་གཉིས་པ། གལ་ཏེ་ན་ཚ་དེ་རང་ལ་བྱུང་ཚར་བ་ཡིན་ན་ཨ་ནི་ག་རེ་བྱེད་ག་ཟེར་དེ་རེད། ད་དེ་ལ་ཡང་ཆོས་དང་འབྲེལ་བ། ཆོས་དང་མ་རེད། ཆོས་དང་མ་འབྲེལ་བ། ཆོས་དང་འབྲེལ་བ། ད་ཆོས་དང་མ་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན། ད་ནད་གཞི་དེ་བྱུང་ཚར་བའི་གཞུག་གུ་ལ་འཇིག་རྟེན་སྤྱི་ལུགས་དང་མཐུན་པ། ཡུལ་གྱི་ཁྲིམས་དང་མཐུན་པའི་ཐོག་ནས། ཨ་ནི་ལུང་པ་སོ་སོའི་གི་སྨན་བཅོས་འཆར་གཞི་ག་རེ་ཡོད་པ། ན་ཚ་འདི་ན་ན་སྨན་བཅོས་རིམ་པ་གང་འགྲོ་གི་ཡོད་པ། འོ་དེ་ཆ་ཚང་གནང་གི་ཡོད་པ་རེད། དེའི་སྒང་ལ་འཕྲོད་བསྟེན་བྱེད་ཡ་ལ་སོགས་པ་གོང་དུ་ཞུས་པ་འདི་གས་དེ་བྱེད་ཀྱི་བྱེད། ད་ཆོས་དང་འབྲེལ་བའི་ཐོག་ནས་བཤད་ན། ད་དངོས་གནས་དྲང་གནས་ཀྱི་ཆོས་སྤྱི་དང་ལྷག་པར་ཐེག་པ་ཆེན་པོའི་ཆོས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཅིག་ཡིན་ན། ད་ནི་རྩ་བ་ཉིད་ནས་ཞེད་དགོས་ཡ་ཡོད་མ་རེད། སྤྱིར་བཏང་ནས་མ་གཞི་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ལ་ཁས་ལེན་མཁན་ཅིག་ཡིན་ན་ལས་འབྲས་ཁས་ལེན་དགོས་རེད་བ། ལས་འབྲས་ཅིག་སེམས་གཏིང་ནས་ཡིད་ཆེས་ཡོད་པ་ཡིན་ན་ན་ཚ་སྡུག་ཅག་ག་རེ་མོ་ག་རེ་བྱུང་ད་ལྟ་བའི་རྐང་ལག་ཚང་མ་ཆད་འགྲོ་བ་ཤི་འགྲོ་བ་དེ་འདྲས་ཅིག་གི་བའི་བྱུང་པ་ཡིན་པ་ཡིན་ན་ཡང་། ཨ་ནི་ཐམས་ཅད་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་ལས་ཀྱི་འབྲས་བུ་རེད་བསམ་པ་ཅིག་གི་ཐོག་ནས་ཁོ་དགའ་བ་བསྒོམས་ནས་ལས་འབྲས་སྨིན་སོང་བསམ་ནས་དགའ་བ་བསྒོམས་ནས་བསྡད་དགོས་རེད་མ་གཏོགས་ང་ཚོ་སེམས་སྐྱོ་བསྡད་དགོས་ཆོས་ནི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ལས་འབྲས་བསམ་བློ་བཏང་། ལས་འབྲས་བསམ་བློ་བཏང་ནས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་ལས་བདག་གིར་གྱིས་ཤིག་གསུངས་པ་ནང་བཞིན་བྱས་ནས། ད་ལས་ཀྱི་ང་རང་གི་སྔ་མ་ལས་བསགས་རེད། ལས་ཀྱི་འབྲས་བུ་ད་ལྟ་རང་གི་ཨ་ནི་སྨིན་པ་རེད། ད་དེ་ངས་བདག་གིར་བྱེད་དགོས་རེད། ངས་མྱོང་དགོས་རེད་བསམ། དགའ་བཞིན་སྤྲོ་བཞིན་དུ་བྱས་ནས་མྱོང་ནས། སེམས་ཀྱི་ཟུར་གཅིག་ལ་མ་འོངས་པ་ལ་དེ་འདྲའི་གི་ད་ལས་ངན་པའི་རིགས་དེ་ནམ་ཡང་མི་བྱེད་བསམ་པ། འོ་དེ་འདྲའི་ཅིག་གི་ཐོག་ནས་དེ་ནས་དཀོན་མཆོག་གསོལ་འདེབས་བྱས། ཨ་ནི་འདུག་སེ་ཞུ་དགོས་ཡ་རེད། ད་ཐེག་པ་ཆེན་པོ་འདྲ་བོ་ཅིག་དང་ལྷག་པར་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། འོ་ད་ད་གིན་ཞུས་པ་ནང་བཞིན་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད། ན་ཚ་དྲག་ཡག་གི་ཐབས་ཤེས་ཡོད་ན་བྱེད་རྒྱུ་རེད། ན་ཚ་དྲག་ཡག་གི་ཐབས་ཤེས་མེད་ན་ཨ་ནི་སེམས་ཁྲལ་མ་བྱེད་པ་བྱེད། སེམས་ལྷོད་པོ་ངང་ལ་བསྡད་ནས་ཨ་ནི་གཏོང་ལེན་སྒོམ་རྒྱུ་ཡིན་པ་རེད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་། ལྷག་པར་དུ་ད་འཛམ་བུ་གླིང་ལ་ཁྱབ་བསྡད་པའི་ཀོ་བིད་ན་ཚ་ཡོངས་སུ་རྫོགས་པ་ཐམས་ཅད་ད་རིང་ངེད་ཀྱི་ཀོ་བིད་ན་ཚ་ན་བ་དེ་ལ་ཨ་ནི་ན་བ་དེ་གི་གོ་ཆོད་པར་ཤོག་ན་བ་དེའི་སྒང་ལ་སྨིན་པར་ཤོག་ང་རང་རང་ལ་སྨིན་པར་ཤོག་ང་རང་གི་སྐྱེ་བ་ཐོག་མེད་ནས་བསགས་པའི་དགེ་བ་དང་དེའི་འབྲས་བུ་བདེ་བ་ཐམས་ཅད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕར་ཕན་པར་ཤོག་ཀོ་བིད་ན་མཁན་གྱི་ན་ཚ་འདི་གྱད་དེ་ཚང་མ་ཕར་ནད་ཐམས་ཅད་ཞི་ནས་བདེ་བ་དང་ལྡན་པ་ཡོང་བར་ཤོག་ཟེར་ནས་འདུག་བྱས་ནས་གཏོང་ལེན་ཁོ་རང་སྒོམ་བྱས་བཞུགས་པ་ཡིན་ན་ཡག་པོ་ཡོད་རེད། གཅིག་གིས་ག་རེ་ཟེར་དགོས་རེད། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་བྱས་ནས་དབུ་མ་རིན་ཆེན་ཕྲེང་བ་ནང་ལ། བདག་ལ་དེ་དག་གདེང་མེད་ཅིང་། བདག་སྐྱེ་མ་ལུས་དེར་སྨིན་ཤོག་འོ་བྱས་ནས་འོ་ད་དེ་དགོངས་པ་བཞེས་རྒྱུ་ཡིན་པ་རེད། རེད་བ། ཨ་ནི་དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། བྱས་ནས་འདུག་བྱས་ནས་གཏོང་ལེན་སྒོམ་བཞུགས་ནས་གང་ལྟར་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བའི་ཉམས་ལེན་གནང་རྒྱུ་རེད། ན་ཚ་ལ་སོགས་པ་དེ་འདྲ་སོ་སོ་ལ་བྱུང་ཚར་ན་སེམས་ཁྲལ་ཁྱོན་ནས་མ་བྱེད། ཨ་ནི་སོ་སོ་བསྡད་ས་དང་དེ་ཚོ་ནི་ད་དུང་སོ་སོ་རྐང་བཙུགས་ནས་གྲ་སྒྲིག་བྱེད་མ་དགོས་པ། ཨ་ནི་རྒྱལ་ཁབ་ཀྱི་བར་དུ་ཁོ་རང་ནད་པ་ཆགས་ཚར་ན་བཞུགས་ས་ཚང་མ་གྲ་སྒྲིག་ཡོད་རེད། ཨ་ནི་ཟ་ཡས་ནི་གྲ་སྒྲིག་ཡོད་རེད། མཚམས་གཡོག་ལོགས་ཀ་དགོས་མ་རེད། ནད་གཡོག་དེ་གི་ཕ་གི་ཨ་ནི་ག་རེ་ཟེར་དགོས་རེད། དེ་ག་རེ་ཟེར་ང་རང་ཚོ་ནར་སི་དེ་ཚོས་ཀྱི་སྐད་ཡོང་གི་རེད། དེ་ཡིན་དུས་བསྡད་ས་དང་ཨ་ནི་ཟ་ཡ་དང་ཚང་མ་དཀའ་ངལ་མེད་པ་ཡིན་དུས་ད་སེམས་ལྷོད་ལྷོད་ངང་ནས་སྒོམ་རྒྱག་ཅིག་བསྡད་རྒྱུ་ཡིན་པ་རེད། གཏོང་ལེན་འདྲ་སྒོམ་ཅིག་བཞུགས་རྒྱུ་ཡིན་པ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཨ་ནི་ན་ཚ་བྱུང་ཚར་ན་ཡང་སེམས་ཁྲལ་གནང་དགོས་མ་རེད། ཨ་ནི་ན་ཚ་དེ་བྱུང་ཚར་བའི་གཞུག་གུ་ལ་དྲག་སྐྱེད་ཡོང་ཡ་གི་འབད་བརྩོན་བྱེད་དགོས་མ་རེད་པས་ཟེར་ན་དེ་བྱེད་དགོས་རེད། བྱེད་འོས་པ་རེད། བྱེད་དགོས་ཡ་རེད། དེ་ཡིན་ཙང་དྲག་སྐྱེད་ཡོང་ཡ་གི་ཆེད་དུ་སྨན་དེ་ཚོ་ཟ་རྒྱུ་དང་དེའི་སྒང་ལ་ད་གིན་སྒྲོལ་མ་སྒོམ་སྟངས་ཅིག་ཞུས་པ་ཡིན་པ་ཡིན་དུས་སྒྲོལ་མ་སྒོམ་པའི་ཐོག་ནས་ཨ་ནི་ཏཱཾ་ཡིག་ལས་འོད་དཀར་པོ་འཕྲོས་ནས་ཨ་ནི་སོ་སོ་ན་ཚ་གང་སླེབས་ཟིན་པ་དེ་ལ་ཨ་ནི་འོད་ཟེར་ཕོག་བྱས་ཨ་ནི་ནད་དེ་ཚོ་ཚང་མ་ཞི་སོང་བསམ་པ་འདུག་སེ་གནང་དགོས་རེད། ད་ལྟ་ངས་ཞུ་ཡས་དེ་ད་ག་སེ་ཞུས་མེད། ཚེ་སྒྲུབ་ཕྱག་དཔེ་ནང་ལ་དེ་འདྲ་ཡོད་རེད། འོད་དཀར་པོ་འཕྲོས་ནས་དམིགས་རྣམ་སྦྱང་ཡ། འོ་དེ་འདྲ་ཡིན་ཙང་དེ་འདྲ་ཅིག་གནང་རོགས་གནང་ཟེར་ནས་ཞུ་ཡ་འདུག་སེ་ཡིན། ད་མདོར་བསྡུས་ནས་ཞུས་པ་ཡིན་ན། ཨ་ནི་ན་ཚ་མ་ཡོང་གོང་ནས་དཔེ་སེམས་ཁྲལ་ཞེ་པོ་ཅིག་གནང་ཡ་དེ་འདྲ་མ་གནང་རོགས་གནང་ཟེར་ནས་ཞུ་ཡ་གཅིག་ན་ཚ་དེ་བྱུང་ཚར་བའི་གཞུག་གུ་ལ་ཡིན་པ་ཡིན་ན་ཡང་དཔེ་སེམས་ཁྲལ་དང་དངངས་སྐྲག་འདྲ་པོ་དེ་འདྲ་མ་གནང་རོགས་གནང་ཟེར་ནས་འོ་ད་ཞུ་ཡ་གཅིག་གང་ལྟར་ན་ཚ་མ་བྱུང་བ་ཡིན་ན་ཡང་སྔོན་འགོག་ལ་སོགས་པ་ཐབས་ཤེས་བྱས་ནས་སེམས་ལྷོད་པོ་བྱས་ནས་བཞུགས་ཡ། ན་ཚ་བྱུང་བ་ཡིན་པ་ཡིན་ན་ཡང་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར། ད་ལྟ་སྒོམ་ཉམས་ལེན་བྱེད་སྟངས་དེ་ཚོ་གནང་བྱས་ལྷོད་ལྷོད་བྱས་ནས་བཞུགས་ཡ། ཨ་ནི་གལ་ཆེ་ཤོས་གཅིག་དེ། ད་ལྟ་ན་ཚ་དེ་འདྲ་ཁྱབ་པའི་རྐྱེན་གྱིས་ད། ལུང་པའི་ཁྲིམས་ནང་ལ་ད་སོ་སོའི་ཁང་པའི་ནང་ལ་བསྡད་ཡ་མི་མ་ཐུག་ཡ་དེ་འདྲའི་ལས་ཀ་ལ་མ་འགྲོ་ཡ་ཡོད་དུས་དུས་ཚོད་སྟོང་པ་ཞེ་པོ་ཅིག་ཡོད་རེད་བ། བྱས་ཙང་དུས་ཚོད་སྟོང་པ་འདི་གས་དེ་ད་འཕྲོ་བརླག་མ་བཏང་བྱས་དུས་ཚོད་སྟོང་པ་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་སྐད་ཆ་འདྲ་མི་འདྲ་བཤད་ནས་བསྡད་ཡ་དེ་ནང་བཞིན་གྱི་དེ་ནས་བས་ཅིག་གི་ད་ལྟད་མོ་མང་པོ་ཞེ་པོ་ཅིག་ལྟ་ནས་བསྡད་ཡ་བཟོ་འདྲ་བོ། དེ་ནང་བཞིན་གྱི་སྦག་རྩེད་མོ་རྩེ་ནས་བས་རྩེད་མོ་འདྲ་མི་འདྲ་དེ་འདྲ་རྩེ་ནས་བསྡད་ཡ་བཟོ་འདྲ་བོ། འོ་ད་དེ་འདྲས་ཀྱི་ཨ་ནི་གང་ལྟར་བག་མེད་པའི་སྤྱོད་པ་འབའ་ཞིག་གི་ཐོག་ནས་དུས་འདའ་བ་དེ་མ་བྱེད་པ་བྱས། ཆོས་ཁས་མ་ལེན་གྱི་ཡིན་ན་ཡང་ཤེས་ཡོན་སློབ་སྦྱོང་བྱེད་ཡ་གི་ཨ་ནི་ཅིག་བྱེད་དགོས་ཡ་བྱེད་ཡ་གི་རིགས་མང་པོ་ཡོད་རེད། དེ་འདྲས་ཀྱི་སློབ་སྦྱོང་གནང་ཡ། ཡང་སོ་སོ་ནང་ལ་ཡ་འཚོ་བའི་ཐོག་ནས་ལས་ཀ་བྱེད་ཡ་དེ་འདྲ་མང་པོ་ཡོད་རེད། དེ་ཚོ་ཕར་བྱེད་ཡ། ཡང་ཆོས་ཁས་ལེན་མཁན་ཡིན་ན་ཆོས་བྱེད་ཡ་གི་གོ་སྐབས་ཡག་ཤོས་ཅིག་རེད། ཨ་ནི་དེ་ནང་བཞིན་གྱི་ཅིག་དབང་ལུང་ཁྲིད་གསུམ་ཞུས་མྱོང་བ་ཡིན་ན། ནམ་རྒྱུན་དུས་ཚོད་མ་རག་པའི་བྲེལ་བ་ཡོད་ན་དེ་འདྲའི་སྐབས་ལ་དེ་ནི་མཚམས་བསྙེན་སྒྲུབ་བྱས་ནས་བཞུགས་ནས་དེ་ནས་ཅིག་སྒོམ་ཡག་པོ་སྐྱོན་ཡ། འོ་ད་འདུག་ཟེར་ནས་གང་ལྟར་ཅིག་གི་ལུས་དང་སེམས་དང་དུས་ཚོད་ག་འདྲ་ཅིག་ཡིན་ན་ཡང་ཚང་མ་ ཅིག་གི་དོན་དང་ལྡན་པ་ཅིག་ཡག་པོ་ཅིག་སྒང་ལ་འགྲོ་ཐུབ་ཡ་ཡི་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།